Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. ཨོ་ད་དེ་ང་ཚོ་ཡ་འཛིན་གྲྭ་ནང་ལ་རྒན་ལགས་ཀྱི་ཁྲིས་མས་ག་ཅིག་སྤུ་གུ་ལ་མི་འདས། ཚེས་གྲངས་རེ་རེ་ལ་འདི་རེ་རེ་བཞག་ཤག་ད་འདི་ན་བརྙན་པར་ཆུང་ཆུང་བྱས་ནི། དྲི་བ་འདྲ་བོ་བྱས་ས་འདི་ལ་ལན་རྒྱག་དགོས་ཀྱི་རེད་ཡ། སློབ་གྲྭ་ཧ་ཅང་བརྙན་པར་ར་འདི་མ་གཏོགས་ག་རེ་ཡོད། སྙིང་རྗེ་ད་སྙིང་རྗེ་ཟེར་ཤག་རྒན་ལགས་ཀྱི་སྙིང་རྗེ། རྒན་ལགས་མོ་རང་བཟོས་དགོས་ད་ཡག་པོ་ར། ཧའི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་འདི་འགོ་བཙུགས་ཀྱི་ཡིན། ཨ་ནི་ང་འཛིན་གྲྭ་ནང་ལ་ཡོད་ད་ལྟ་བྷི་རེག་ཊའིམ་རེད་ང་ཚོ། ཡ། ཡ་ཨ་ནི་ད་ལྟ་ང་ཚོ་ཇ་རུ་བཏུང་ལྷོད་ལྷོད་ཕྱིན་བསྡད་དེ་ཡོད། Diese, ich habe genommen 1000. Aber mehr Geld von Sri Lanka. Ja. 1000. She is from Sri Lanka. Nein, vielleicht kommt And she is from Sri Lanka too. ད་ང་ད་ལྟ་རང་ག་སློབ་གྲྭ་ནས་ཡར་སླེབས། ཨ་ནི་སློབ་གྲྭ་ནས་སླེབས་ཆུ་གཅིག་འགྲོ་འགྲོ། ཨ་ནི་ང་ནང་དུ་ཚང་མ་བློས་བཏང་། གང་ཐལ་ལ་འདི་ཚང་མ་བརྡབ་བརྡབ་བཏང་ཕྱིན་པ། ད་ད་ལྟ་བཞིན་ད་ད་ཁ་ལག་ཡི་ཟ་མི་ཡ་ཆུ་དང་པོ་སིམ་རེ་ཤ་ཉིན་གུང་ཁ་ལག་ཡོད། ཨ་ནི་ཡ་ད་ང་ཁ་ལག་བཟོས་ཡིན་ཕ་ག་གྲ་སྒྲིག་བཞིན་ཤ་ཡོད་སྔོ་ད་བག་ལེབ་ད་འདི་བཟོས་ཟ་ཡ་ར། སོ་ད་འོ་འདི་རེད། ཨ་ནི་གཙང་མ་བཟོས་རྒྱུ་ཚང་མ་བཏོན་མེད། ཁ་ཅིག་ལ་ན་ཕར་སི་དང་པོ་དང་པོ་ཌེ་ལི་བི་ལོག་སྐབས་སུ། ཀོན་ཊི་ནིའུ་ཌི་ཊེལ་སི་རུ་བཏོན་ར། ད་དེ་རྗེས་ལ་ཡང་སྐྱོན་གྱི་བཏོན་མི་དགོས་པ་བྱས། ཨ་ནི་ཁ་ནས་ལབ་ན་འགྲིག་གི་ཡོད་པ་བྱས་ར། ཨ་ནི་ཡ་ནང་གང་ཚ་བློས་བཏང་ཚང་མ་གཙང་མ་བཟོས་ཡིན། ཨ་ནི་དམིགས་བསལ་ད་ཞུ་བཟོས་འོང་མི་འདུག་ཐལ་ལ་མང་པོ་ལུས་འདུག་ཐལ་ལ་ཚོ་བརྡབ་བརྡབ་བཏང་ཆུག་འདུག་ཨ་ནི་ད་རང་རེད་ཤག་ཨ་ནི་ད་ང་ད་ལྟ་ཁ་ལག་ཅིག་བཟོས། ཁ་ལག་ཅིག་ཟ། ཨ་ནི་དེ་སྟེ་ཨ་ནི་ང་གཟུགས་པོ་ཅིག་བཀྲུས་ར། གཟུགས་པོ་བཀྲུས། ཨ་ནི་དེ་ནས་ག་རེ་བྱེད་ཀྱི་འདུག་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་བྱེད་རོགས་གནང་། ནང་ཚང་མ་བློས་བཏང་གཙང་མ་གཙང་རྐྱང་བཟོས་ཚར་ཡིན། ད་ནང་དེ་ཁྱོད་རང་ཚོ་ཏིག་ཚ་ར་བར་མང་པོ་མཐོང་གི་ཡོད་ཀྱི་རེད། སྤུ་གུ་ཡོད་ར། ཨ་ནི་ང་ཚོ་འདི་ཏིས་མ་ག་རང་ག་རེད་ཤག་སྤུ་གུ་ཏིས་བྱ་ངན་དང་དེ་བཞིན་ནང་གང་ཚ་ཕུལ་འགྲོ་མཐོང་ཡ་ཅོ། ཏི་ཚ་ར་བར་མང་པོ་མཐོང་ད་སྤུ་གུ་གི་དེ་ཚོ་ཚང་མ་ABCD ཚོ་རྟག་པར་ཀློག་རེད། ཁོ་དེ་མཐོང་ར་ནི་ཀློག་འདུག་ཨ། མ་མཐོང་ན་ནི་ཀློག་མི་འདུག་དྲན་པ་བརྗེད་འགྲོ་ར། A for apple ད་ཚང་མ་ཀློག་རེད་ཡ། ABCD གང་ཚ་ཀློག་རེད། ཨ་ནི་A གི་ག་འགྲོ་གི་མེད། B ག་འགྲོ་མེད་ཚང་མ་ཀློག་རེད་ཡ། ཨ་ནི་ཕ་གི་རི་མོ་དེ་ཚོ་ཚང་མ་མིང་ལབ་ཀྱི་རེད། ཁོ་ཡི་རྟག་པ་ཁོ་ར་གན་ལབ་ཀྱི་རེད་ཡ། ཨ་ནི་དྲན་པ་བརྗེད་ཀྱི་མ་ར། དེ་བཞིན་ད་སྦྱར་ཤེས་ཡ། འདི་སྤུ་གུ་སེག་ཤན་རྩེད་མོ་རྩེ་ས་ར། ཨ་ནི་ནང་གང་ཚ་གཙང་མ་གཙང་རྐྱང་བཟོས་ཚར་ཡིན། ཏ་ཏ་ཏ། བློས་བཏང་ཚང་མ་ཕྱིན། ཐལ་ལ་ཚོ་གང་ཚ་བརྡབ་བརྡབ་བཏང་ཡིན། ཏ་ཏ་ར་ཏ་ར་ར། Kitchen all done. And དེ་མ་ཚང་མ་གཙང་གཙང་རྐྱང་བཟོས། ནི་དེང་སང་གི་རུམ་བྱས། ད་ཉེས་ཅན་ད་འདི་རང་ད་ཞོགས་ཀས་སྔ་པོ་ལངས་འགྲོ་ཤག་གོ་ར། ད་ཉེས་ཅན་ཚོ་ད་ཚང་མ་མ་ཡག་པོ་ཕྱིན་བྱས་ར་མ་ཟེར་ཡ། འདི་ནི་མ་ཚང་མ་བློས་བཏང་ཡིན། ཀི་ལིན་ཀི་ལིན་ཕྱིན་ཚང་མ་ཡ། འདི་ཚང་མ་བློས་བཏང་ཡིན། ད་ང་ལས་ཀ་ནང་ལས་ཀ་ཚང་མ་ཚར་ས་པ་སང་ག་ཅི་ཡ། ཨ་ནི་ད་ད་ག་ཅི་ལབ་ན་ཨ་ནི་གཟུགས་པོ་ཁ་ལག་ཅིག་ཟ་ཡ་དང་པོ་ཡ་གྲོད་ཁོག་ཡོད་དོ་ཞོགས་ཀས་བྷི་རེག་ཕ་སི་མེད་མེད་ར། ཨ་ནི་ང་ད་ད་ལྟ་ཁ་ལག་ཅིག་ཟ་ཡ་དང་པོ་ཡ་ཁ་ལག་ཅིག་ཟ་ཨ་ནི་གཟུགས་པོ་ཅིག་བཀྲུས་ཡིན། ཨ་ནི་མཇལ་དུས་ཚོད་ཡོད་ན་ཏིས་ལོས་ལོས་བསྡད་ནི་མེད་ན་ང་དེང་སང་ལས་ཀ་ང་འགྲོ་བཞག་གོ་བསམ་སོང་། ཁ་ཅང་དེང་སང་ནག་ཁུང་མགྱོགས་པོ་ཆགས་ཀྱི་འདུག་ཨ་དགུན་ཁ་ར། ཨ་ནི་འདི་ག་ལ་ཆར་པ་སིབ་སིབ་འདྲ་བཏང་ཁངས་འདྲ་བཏང་བྱེད་ཀྱི་འདུག་ང་འགྲོ་བཞག་ཁོ་ལེན། ཁོ་ཚོང་ཁང་ནང་ལ་ཚོང་ཁང་ལ་ད་ཁོ་རང་གཟའ་པ་སངས་རྟག་པར་འགྲོ་གོ་ར་ཕྱི་ལོགས་ལ་ནི་ཁོ་རང་དེ་རྩེད་མོ་རྩེ་ས་འདྲ་བོ་ཅིག་ད་ཅིག་ཨེ་འདྲ་འདྲ་བོ་ཅིག་ལ་ཁྲིད་འགྲོ་གོ་བསམ་ས། འོ་འདི་རེད། ད་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་བྱེད་རོགས་གནང་། Guys, ད་ང་ད་ལྟ་གཟུགས་པོ་བཀྲུས། ད་ཚང་མ་ཚར་སོང་ར། ད་ང་དེང་སང་ལས་ཀ་འགྲོ་དུས་ཡོད། ཨ་ནི་ཁ་ཚིག་དེ་ཛ་ལན་ཏོ་ག་ཅིག་པར་སལ་ཅིག་སླེབས་སོང་ར། ཅ་ལག་གཉིས་སླེབས་སོང་ར། ཅ་ལག་གཅིག་ནའོ་འགྲོ་གཅིག་ནའོ་འགྲོ་མ་གཅིག་ཕར་རི་ཊརན་ལོག་ཡ་ཡིན་གཅིག་བིལ་སྤྲད་ཡིན་ར། ཨ་ནི་ཨའི་མིན་གཅིག་ང་ཉར་ཡ་ཡིན་ར། ཡ་ཨ་ནི་དེང་སང་ལས་ཀ་འགྲོ་ཡ་ཡིན། ཨ་ནི་དེ་ནས་དེང་སང་ལས་ཨ་ནི་དེ་ནས་ཕར་ཕྱི་ལོགས་ལ་མ་རྒྱལ་ས་ལ་འགྲོ་ཡ་ཡིན། ཨ་ནི་ཁྱེད་ཚོར་སྟོན་གྱི་སྟོན་གྱི་བྱེད་གོ། མུ་མཐུད་གཟིགས་བསྡད་རོགས་གནང་། བིལ་སྤྲད་ཡིན་ར། ཨ་ནི་ཨའི་མིན་གཅིག་ང་ཉར་ཡ་ཡིན་ར། ཡ་ཨ་ནི་དེང་སང་ལས་ཀ་འགྲོ་ཡ་ཡིན། ཨ་ནི་དེ་ནས་དེང་སང་ལས་ཨ་ནི་དེ་ནས་ཕར་ཕྱི་ལོགས་ལ་མ་རྒྱལ་ས་ལ་འགྲོ་ཡ་ཡིན། ཨ་ནི་ཁྱེད་ཚོར་སྟོན་གྱི་སྟོན་གྱི་བྱེད་གོ། མུ་མཐུད་གཟིགས་བསྡད་རོགས་གནང་། ཨོ་དེ་རིང་གནམ་གཤིས་ཨོ་ཙི་ཡག་པོ་འདུག་དེ། I mean ཉི་མ་ད་ཤར་མི་འདུག་ཡ། ཡིན་ནའི་གནམ་གཤིས་ཞེ་དྲག་ཚ་བོ་དེ་རེད་མི་འདུག་ཁ་ཚིག་འདི་བབ་རེད། ཚང་མ་ཆར་པ་བཏང་། གངས་གངས་ལ་བ་ལ་བར་ད། ཚང་མ་འདི་ཞིག་ཁ་ས། སི་ནོ་ག་ཅི། ཆར་གདུགས་བཏང་འགྲོ་ཅིག་ཆར་གདུགས་ལ་བ་ལ་བར་ད། སེ་ར་ག་ཅི་སེ་ར་རྒྱབ་འདི་བྱས་ཡ། དེ་རིང་ད་གནམ་གཤིས་འགྲིག་ཤག་ཨི་ཀ་སི་ད་ང་ཁྱི་ཐུག་འདུག་ད་ཡ། དེ་ལས་མང་ཚེ་ད་སྐྱེ་བ་སྤྲོད་ར་ནི་ང་ཁྱི་ཐུག་མི་འདུག་ཡ། ཨ་ཡ། Jokes apart. Guys, ད་ད་ལྟ་དེང་སང་ལས་ནི་ལས་ཡིན་ཏེ། ཨ་ནི། ད་དེང་སང་ང་གཉིས་ད་ལྟ་དེ་ལ་བཱས་སྒུག་བསྡད་ཡོད། ར་མ་མ། བཱས་ནང་འགྲོ་རེད་ང་གཉིས། ཨ་ནི། ཕ་གར་ཚོང་ཁང་བྱོས་རེད། འོ་འདི་ལ་འགྲོ་ཡིན། རྣམ་པ་ཚོ་ཏེ་གེ་ཏེ་གེ་བྱེད་གོ། ད་འདི་བཱས་སྒུག་བསྡད་ཡོད། Hi ལབ། Hi. So yeah. Hi. Hi. རེད་ད་ཀུ་ཅོག་གསུམ། ཝའི། ཁྲེབ་ཏོ། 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 ཚུབ་ཏེ་ར། ང་ཚོ་དེ་འདི་ལ་སྒུག་བསྡད་ཡོད། ལ་ང་ཀྱི་མ་ལ་ཡ་ཡ་ཚོང་ཁང་ཞིག་འདུག་དེ་ལ་བབ་ཁ་ཕྱིན་ཆུ་ཆིམ་ཆུ་མ་ཧོམ་ཏག་ཏག་ཡིན། ད་ང་ཚོ་ཡ་ཡིན་ཡ་འགྲོ་རེད། བཱས་སྒུག་བསྡད་དེ་ས། བསྟན་འཛིན། བསྟན་འཛིན། Look. ཧ་རེ། ང་ཚོ་ད་ཁ་ལག་ང་དེ། དགོང་དག་ཁ་ལག་ད་ཁོ་རྩེད་མོ་རྩེ། ད་ཁོ་ཁ་ལག་ཟ་ཚར་ར། ད་ཁོ་རྩེད་མོ་རྩེ་དེ་རེད། ཨ་ནི་ངའི་སྤུ་གུ་མང་པོ་འདུག་ད་ར། སྤུ་གུ་སའི་ཛི་ཆེན་པོ་ཆེན་པོ་འདུག་ད་ཨ་ནི་ངའི་རྐང་ཚོ་ཁྲིད་མེད་ཡ། ད་འདི་སྤུ་གུ་ཚོ་ཚང་མ་འགྲོ་ས་ནི་ང་དེ་ཚོ་ཁྲིད་ལེན་པ། སྤུ་གུ་ཆེན་པོ་ཆེན་པོ་མཉམ་སྤྱོད་བཏང་དང་ངའི་སྤུ་དེ་ཡ། དེ་ག་ཁ་ཆེ་སྤུ་གུ་འདུག་ད་ཡེ་ཧམ་པ་ཚ་བོ་དེ་འདྲ། འདི་རེད་ད་དེ་ཨ་སི་དེ་ཟ་ཁང་མཉམ་དུ་ལ་ནི་ཁ་ལག་ཟ་ས་སྤུ་གུ་རྩེད་མོ་རྩེ་ས་ཡོད། ཕ་མ་ཚོ་ལྷོད་ལྷོད་བྱེད་ས་སྤུ་གུ་རྩེད་མོ་རྩེ་བསྡད་བྱ་འོ་འདི་འདྲ་རེད། འདི་ད་ཁོ་ཁ་ལག་ཟ་ཚར་ཚང་མ་བྱེད་ཚར་རེད། ད་ང་ཆུ་ཚོད་སྐར་མ་15་20་ཅིག་རྩེད་མོ་རྩེ་བྱས་ཡིན། འདི་ནང་ཁྲིད་འགྲོ་ཡིན། ཡ་ད་དེང་སང་ང་གཉིས་ཀ་ཁ་ལག་ཟ་ཚར་ཡ། མ་གྲོད་ཁོག་རྒྱགས་ཚིག་རི་རི་ཆགས་ཟེར་ཡ། ཟ་མ་ཐུབ་ད་རུང་ཏིས་ལྷག་ཟེར་ཡ། ཨ་ནི་ཁ་རི་གྱོན་བསྡད་འོ་ད་ཁ་རི་མ་གྱོན་ན་པི་དོ། པི་ད་གང་ཞིག་ད་ལ་ག་ལི་ད་ཁ་རི་གྱོན་ལ་ནི་ཡ། སོ་དེ་བཞིན་ད་དེ་ནི་ཁོ་ཏིས་རྩེད་མོ་རྩེ་ཅི་ར་ནི་ནང་ལོགས་འགྲོ་ཡི་ཐང་རེ་ཟེར་ཡ། སྐྱིའུ་བའི་བྱུང་སྤུ་གུ་མཉམ་དུ་ཊའིམ་སི་པེན་བྱེད་ར་སྐྱིའུ་འདུག་ཡ། ཐང་ག་འདྲ་ཆེ་ཧ་གོ་མི་འདུག I mean ཐང་རྗེས་ལ་ཐང་ཆེན་པ་ཧ་གོ་འདུག་ཡ། On the time ཧ་གོ་མི་འདུག་ཡ། སྐྱིའུ་འདུག་ཡ། I mean སེམས་པ་སྐྱིའུ་འདུག་ད། སྤུ་གུ་མཉམ་དུ་ཕྱི་ལོགས་འགྲོ་ཕྱིར་ར། ཨ་ནི་དེ་དང་དོ་ཧན་ཆེ་རེད་བསམས། So yeah. ཀུ་ཀུ། དེ་ཁོ་ཡ་སློབ་གྲྭ་ཁ་ཅིག་དོག་ལོ་རང་ཅག་གི་ཡོང་ཡར་ནམ་རྒྱུན་ན་ང་ནང་ནས་དོག་ལོ་ཅིག་ཁྱེར་ལས་ནི་ཁོ་མ་ག་ལ་ལྗིད་པོ་རྒྱག་ནི་ཕྱི་ལོགས་ཕྱི་ལི་ཡོད། དེ་རིང་དྲན་པ་ཡ་བརྗེད་ཤག It's okay མ་རེད། ཁྲིས་མས་སླེབས་རེད་ལ་ཁྲིས་མས་གི་འདི་གྱོན་སེར་ཤར། ཀུ་ཀུ། བསྟན་འཛིན་ག་ཡིན། ཨོའི། ཀུ་ཀུ། ཨོའི། སི་ལའི་ཌིང་བྱེད་དམ། ཨ་པ། Good. ཁོ་རང་གཅིག་པུ་རང་ཡིན་ཅེས་ཉོབ་ཤ་དུས། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ། ཨ་མ་ག་ལེ་ག་ལེ་ཡིན་ད། ཨ་མ་ཡོད་ཉན་པ་ཁོ་རང་རྒྱབ་ལ་ཨ་ལོ་རྒྱབ་འགྲོ་འགྲོ་འགྲོ་བྱེད་ས། ཅོག་ཤི་དེ་བུ་དེ་ཞེ་ན་ལ་མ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 ། སྙིང་དོན་ཅིག་ཨོའི། ཨོའི། པི་ཀ་པུ། ད་ཤོ་མ་ཤོ། ཡིན་ད། Now here. Yeah. Here. Uh-huh. Here. Here. One, two, three. Yeah. Good job. དེ་ཟ་ད་མ་ད་ཟ་ད། དོ་ལོ་ཁྱེད་ཚང་མ་ཇི་ལྟར་ད། ཚོགས་པ་ད་ཡ་ལ་ཟ་ཡ་ཡོད་ཇོག་ཏུ་ཡ། ད་འགྲིག་གོ་ད་འདི་བལྟས་ན་གལ་མ་ར་ཁོ་བ་ཅིག་མཐོང་གིན་མི་འདུག་མེན་འདི། སོ་པི་པི་ཨའོ་བཏང་གི་ཡོད། ཨ་ཧ་བཙོག་པ་དང་གཅིན་པ་གཉིས་ཀ་བཏང་གི་ཡོད་ལོ་ར་མ་མ། ཤི་མ་ཤི་ཟ་ཡིན་པ། ད་གྲོད་ཁོག་ན་ཡི་འདུག་ཨ། ཨའི་སི་ཀྲིམ་ཨའོ། ཨའི་སི་ཀྲིམ་ཨའོ་ཟ་ཡིན་པ། བསྟན་འཛིན་ང་གཉིས་ནང་ལ་མར་ལོག་འགྲོ་གི་ཡོད། བྱུང་ཟེར། ག་རེ་ག་རེ་བྱེད་དེ་རིང་། ད་མ་མི་མཉམ་དུ་ཕ་ཡི་ནང་ག་རེ་བྱེད་ག་རེ་ཟ་ཡིན། ཤ་ཟ་ཡིན་པ། ཨ་ནི་ཨའི་སི་ཀི་རིམ་ཟ་ཡིན་པ། ཡ། ཚུ་ད་ད་ཨ་མ་ད་ད་ཨ་ནི་ཁ་ཅིག་ཤེས་པ་རྩེད་མོ་རྩེ་ཡིན་པས། ཡ། ཨ་ཧ། ཅི་ཡིན་པས། ཡ། ཨ་ནི་ཅི་ཡིན་པ་ཁ་ཅིག་པ་ཛལ་རྩེ་ཡིན་པས། ཡ། ཡ་ཀ། ཡ་གའི་སི། ད་ང་ཚོ་ནང་ལ་ན་ང་ཚོ་བསྡད་ས་དེ་སླེབས་སོང་སི་ཊེ་ཤན་ལ། ཨ་ནི་ད་ང་དང་བུ་ནང་ལ་ལོག་དེ་ཡོད་སང་། ཨ་མ་སྐྱིད་པོ་བྱུང་སོང་། ཨ་ཧ། ཨ་ནི་ད་ནང་ལོག་དེ་ཡོད། མི་ཚང་མ་ནང་འགྲོ་དེ་ཤ། དགོང་དག་ད་ངའི་ལག་པ་དེ་ཤེག་བྱེད་ཡོད་ཟེར། སོ་ཡ། ཁྱེད་ཚོ་ལ་དགོང་དག་གི་བིའུ་དེ་སྟོན་པ་ད། དགོང་དག་བིའུ། ཧུ་ཧུ། འདི་སློབ་གྲྭ་རེད། ང་ཚོ་གི་བསྡད་ས་གི་སློབ་གྲྭ། ཨ་མ་ཨ་མ་སྙིང་རྗེ་ལ། དཀའ་ལས་ཁག་སེ། མ་མི། འགྲོ་ད་ཡར་འགྲོ་ཡར་འགྲོ་ཡར་འགྲོ། མ་མི་ལའོ། འགྲོ། ཡར་འགྲོ། ཡར་འགྲོ་ཡར་འགྲོ། ད་གོ་ད་གོ་ད་ད། ཤ་ཚ་ལེ། ཚེ་རིང་། ད་འགྲོ། ནང་སྦྱིན་བདག་ལྡེ་མིག་ཁྱེར་ཤོག་ལ་སོ། ཁོ་རང་ལག་པ་ལ་ཁྱེར་ཤོག་ལ་སོ། ད་གོ་པི་ཨ་མ་ལྡེ་མིག་ནང་སྦྱིན་བདག་གོ་པི་འདུག་ད། དེ་གཅིག་བཀྲུས་འདི་ར་ཝ་ཤིང་མེ་ཤིན་ལ་ཁོ་རང་སྤུ་ལངས་ཤིག་ནམ་འདུག་ད་ཡིན་ན་སྙིང་རྗེ་དེ་ན་ནིང་ག་ཅིག་རེད་ད་ཡ། ན་ནིང་ཁོ་ཆེ་དྲགས་རེད་ད། དེ་རིང་ནི་གང་ད་ལོ་ནི་གང་ཆུང་དྲགས་འགྲོ་འགྲོ་ཅིག་དེ་ཡ། ན་ནིང་ཆེ་དྲགས་རེད་ཁོ་རང་ཡ་གདོང་པ་གང་ཚ་འཛུལ་འགྲོ་རེད། ད་དེང་སང་གི་ཡ་ཇེ་ཀེ་ཊི་གྱོན་སྟངས་སྟོན་ཡ་ད་ཁོང་ཚོ་སློབ་གྲྭ་བསླབ་གི་ད་ཡིན་ད། ད་ཁོ་སྟོན་གོ་རེད་ད་ཇེ་ཀེ་ཊི་གྱོན་སྟངས་ང་ལ་དེ་རིང་ཚར་དང་པོ་སྟོན་གོ་རེད་ད། ཁོ་ཚོ་ཨེ་འདྲ་བསླབ་གོ་རེད་ད་སློབ་གྲྭ་ལ་ད་ད། ཡིན་ད། ཡག་པོ་བྱས་ནས། ཤ་ཚ་ལེ། ཚ་ཚ་ལ། ཨ་མ་ང་སེ་པ་པ་རེ་ག་ནི་གཅིག་བྱས་ཟེར་ཡ། ནི་ང་གང་འགྱུར་བ་རེད། ང་ནང་ལ་སླེབས་ར་ཡ་ད་ཁོ་ངི་ཁོ་ཡ་ཡ་སློབ་གྲྭ་ཇེ་ཀེ་ཊི་གྱོན་སྟངས་ག་འདྲ་བསླབ་འདུག་ཅིག་ལྟ་དགོས་བསམ་ཚེ་ཁོ་སྟོན་གི་འདུག་ཡ་ཡ་ཡ་ཅོ་ང་ད་ཅིག་སྐྱིད་པོ་ཤོས་སེམས་པ་ཁོ་ར་འདའ་ཟེར་ཡ་ག་ད་བཞིན་ཁྱེད་རང་ཚོ་ལ་སྟོན་འོང་ངེ་ལོ་ཁོ་ལ་ཡང་སྐྱར་བྱེད་ད་ལ་དེ། དེ་ཡིན་ད་དེ་ཚོ་སི་ཊར་ཊི་ད་དེ་བ་སློབ་གྲྭ་ག་འདྲ་བསླབ་གི་ད་ད་སྤུ་གུ་ལ་ད་ད་ནི་ཇེ་ཀེ་ཊི་གྱོན་སྟངས། དེ། ཕ་ཡག་པོ་ཅིག་ལ་ད། ཁོ་ཨ་དེ་ད་མ་ལ་ཡག་པོ་ཅིག་དེ་ད་ནི་མ་ཅིག་ད་ཡ་ལ་ད། ནི་མ། ད་ཡ་ལ་དེ་སྤུ་གུ་དེ། ཡ་ལ་ཡ་ལ། ཡ་ལ། ད་ཡ་ལ། ཨ་ཡེ་ཇོ་དུ་ཡ། ང་ཁོ་དེ་ཚར་ཚར་དང་པོ་དེ་ས་ང་ད་ཧང་གོར་སང་སི་ཡ་ཡ། ཁོ་ཨ་འདི་ཅི་སྟོན་མར་ད་ང་དེ་རིང་ལྟོས་སུ་ཡོད་གོ་ཡོད་ང་ད་གི་མོ་རུ་ཟེ་ཇོ་དུ་ཡ། ཨ་ཡ་ཡ། ཨོ་ཁེ་ད་ཁོ་དེ་རིང་ཉི་མ་གསུམ་པ། ད་ཁོ་གསུམ་པ་ངོ་ཡར་གསུམ་པ་ང་སྙིང་རྗེ་སྤུ་གུ་སྤུ་རང་ར་ཡ། ས་ཐང་གི་ཕྱི་ལོགས་འགྲོ་དུས་ཁོ་ལ་བས་ན་ཨུ་ཡ། མ་མི་དེ་རིང་ནམ་བར་གསུམ་པ་ཨོ་པན་བྱེད་ལ་ས་སྙིང་རྗེ། ད་འདི་ཡ་ད་ཁྱེད་ཚོ་སུ་གཅིག་ཇཇ་མ་བྱེད་ཡ་ལོ་སྤུ་གུ་ལ་རྟག་པར་ཅོག་ལེ་ཊི་ཡག་པོ་ཡོད་མ་རེད་འདི་མ་ལ་ལོ་ད་འདི། ཚེ་སང་དུས་སང་ལ་གཅིག་པོར་འདི་རྟག་པར་འདི་ཟ་འོ་མར་ཁོ་ཡོ། སོ་ཉི་མ་གཅིག་ད་གཅིག་འགྲིག་གི་གིར། ཁོ་དེ་རེད་ག་དེ་རེད་དེ་ད། གསུམ་པ་ལབ། ད་ཁ་པི། ཁ་པི་ཁ་ཏོ་ཏང་། ག་རེ། ཝའོ། དགའ་སེ། ཨོ་མ་མ་ཚེ་རིང་། བའི། Bis morgen ལབ། ལ་ད་སང་ཉིན་མཇལ་ཡོང་ལབ། ཝའོ་ཀོ་ཀོ་ནཊ་ཅོག་ལེ་ཊི་དེ་རིང་། ཡེ། ཨ་ནི་ད་དེ་རིང་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལོ། རྒྱབ་སྐྱོར་མུ་མཐུད་གནང་བསྡད་རོགས་གནང་། Like, comment, share and subscribe བྱེད་རོགས་གནང་། ཚང་མ་ལོ་ཚེ་རིང་། བའི་བའི། ཁྱེད་ཚོ་བའི་ལབ། བའི། སང་ཉིན་བརྙན་ཐུང་མཇལ་ཡོང་། ཚང་མ་ལོ་བའི། བའི་ཅིག་ཀ་ཀ། Gaga family.